ཡ་དྲ་གྲོགས་རྣམ་པ། ད་དེ་རིང་ང་ཆོས་འདི་ནས་གང་གི་སྒྲ་དང་བརྙན་གཉིས་ཀ་ཁ་འགལ་སྟངས་དེ་ཅིག་བྱ་ལ། ད་འདི་ཨའི་ཕ་ཌི་རེད། ད་འདི་སློབ་ཚན་སྔོན་མ་ཅན་པོ་ནང་བལྟས་ན་ད་འདིར་ཀ་ཚང་མ་ནང་བརྙན་སྒྲ་དེ་ཆི་ཟིག་ལེན་དགོས་ན་དེར་ཀ་ཚང་མ་ཁྱེད་ཆོས་ཤེས་རྒྱུ་རེད། ད་ད་ངས་ཁྱེད་ཆོས་ཤེས་གཞིར་བཞག་རྒྱུ་རེད། ད་ངས་ཡང་བསྐྱར་བཤད་རྒྱུ་མ་རེད་གོ། ད་དེ་རིང་འདི་ནས་ཆི་ཟིག་རེད་ཟེར་བཏང་ན་བརྙན་ཟིག་ཁྱོད་ཨའི་ཕ་ཌི་གི་ད་ཨའི་ཕ་ཌི་ན་མ་རེད། ད་ཀུ་ཤུ་རྟགས་ཅན་གི་ཁ་པར་དང་ཀུ་ཤུ་རྟགས་ཅན་གི་ཕ་ཌི་ཅན་པོ་དེའི་ནང་ང་ད་དེའི་ནང་ནས་ཨའི་མུ་ཝི་ཟེར་གོ་ནོ། ཨོ་དེ་ཀུ་ཤུ་རྟགས་ཅན་ཚང་གི་བརྙན་ལེན་སྤྱད་པོ་ད་སྒོར་མོ་མི་དགོས་ནོ་ཅན་པོ་དེ་ཡོད་ནོ་ཅན་པོ་དེའི་ནང་ང་ད་བརྙན་བླངས་བཞག་ཡོད་ན། བརྙན་དེའི་སྒྲ་དང་བརྙན་གཉིས་ཀ་ཆི་ཟིག་གི་ཁ་ཁ་ཡེ་དགོས་གི། ངས་ད་དེ་རིང་ཆེད་དུ་བཤད་ལ། ད་དཔེ་འཇོག་རྒྱུ་ན་རང་ཁྱེད་གི་ད་ཅིག་ཁིར་གི་ས་ཆ་སྟོང་བ་ཡིན་ས་ཟིག་ཐུག་ན་འདི་མོ་ཟིག་འདྲ་མི་ཤར་གི། དེ་ནས་ད་འདི་རེད། ད་འདི་ཨ་ཁུ་བླ་མ་སྐྱབས་རེད། ཨ་ཁུ་བླ་མ་སྐྱབས་གི་ལ་ཀ་འདི་ཤག་ཅིག་མནན་བཏང་ན། ད་ཨ་ཁུ་བླ་མ་སྐྱབས་གི་བརྙན་ཤར་འདུག་གི། དེ་ནས་དེའི་ཞབས་པ་ཡི་གེ་ཆ་ཟིག་ཤར་ཡོང་ག། ད་ཡི་གེ་དང་པོ་མོ་S ཅན་པོ་ཀ་སི་པི་ལི་ཊི་ཟེར་གོ་ནོ་ཀ་ཨ་ཆོས་སྔོན་མ་བཤད་ཚར་ནི་རེད། ད་ལྟ་ངས་ཡང་བསྐྱར་མི་བཤད། ཏག་ཏག་གཅིག་པོ་ཡིན་ཐ་མི་ན། ད་ཆི་ཟིག་བཤད་རྒྱུ་རེད་ཟེར་ན་དེའི་མར་ནང་མོ་Detach Audio ཟེར་གོ་ནོ་ཀ་བཤད་ལ། ད་ཁྱེད་ཆོས་བོད་ནང་ནས་དབྱིན་སྐད་མི་ཤེས་ན་ར་དེ་དྲག་ནི་ར་སྐྱོན་ནི་མ་རེད། འདིའི་དོན་དག་ཡི་གེ་འདི་གཉིས་ཆི་ཟིག་ཟེར་གོ་ནི་རེད་ཟེར་ན། སྒྲ་འགལ་བ་ཟེར་གོ་ནི་རེད། ད་དོན་དག་ཧོན་ད་མི་ཤེས་རྒྱུ་ནི་མ་རེད། དབྱིན་སྐད་རེད་ན་ཡ་མཚར་རྒྱུ་ཅང་ནི་མ་རེད། སྒྲ་འགལ་བ་ཟེར་གོ་ནི། སྒྲ་ཆི་ཟིག་གི་འགལ་དགོས་ནི་རེད་ཟེར་ན། བརྙན་དྲ་སྒྲ་གཉིས་ཀ་ད་ཆི་ཟིག་གི་ཁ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 ་ཡེ་གཏོང་དགོས་གི་དེ་བཤད་གོ་ནི་རེད་མོ། དེ་བཏང་ན་ད་ཨ་ཁུ་བླ་མ་སྐྱབས་གི་ལ་ཀ་མནན་བཞག་གི་རེད། དེ་ད་སོ་སེར་བོ་འདི་ཤར་འདུག་ག། ཐད་ཀ་སེར་བོ་ཤར་འདུག་ག། དེ་ནས་ད་དེའི་ཞབས་གི་ད་འདི་ན་ཡི་གེ་དང་པོ་མོ་D ཅན་པོ་ད་Detach ཟེར་གོ་ནོ། སྒྲ་འགལ་བ་ཟེར་གོ་ནོ་གང་གི་ལ་ཀ་ནོ་ན་ཐོང་ར། ད་ག་རེ་ཡ། ད་གང་གི་ཞབས་དེ། ད་འདི་ཁེ་འདི་ཆི་ཟིག་རེད། འདི་ནུ་མོ་ངོ་རིས་ཟིག་ཤར་དང་ད། ད་ག་ཆི་ཟིག་ཡིན་ནི་རེད་ཟེར་ན་ག་སྒྲ་ཡིན་ནི་རེད། འདི་ཡར་ནང་མོ་སེར་བོ་འདི་བརྙན་ཅན་པོ་ཀ་བརྙན་ཡིན་ནི་རེད། ད་ཁྱེད་ཆོས་ཡག་པ་ཞིག་ཞིབ་ལྟ་བྱེད་ར། བརྙན་གི་ལ་ཀ་ན། ཨ་ཆོས་སྐད་སྦུག་ཟེར་ནི་རེད། རྒྱང་བསྒྲགས་ཟེར་ནི་རེད། ཆི་ཟེར་ནི་རེད། ད་ཡོད་རྒྱ་སྐད་བཤད་ན་ལ་པ་ཡིན་ན་ཅི་ཟེར་ཁ་དེ། དེ་ཅན་པོ་དེ་ལ་ཀ་ཐིག་ཤར་སུ་བྱ་ཡི་བཞག་ནོ། བར་གི་ཐིག་ཟིག་བྱ་ཡི་བཞག་ནོ། ག་ཆི་ཟེར་གོ་ནི་རེད་ཟེར་ན་གང་གི་བརྙན་གང་གི་ལ་ཁ་ན་སྒྲ་མེད་ཟེར་གོ་ནི་རེད། ད་དེ་ན་སྒྲ་གང་ན་ཡོད་ནི་རེད་ཟེར་ན་སྒྲ་འོག་ན་ཡོད་ནོ་སྔོན་པོ་འདི་རེད། འོ་ད་འདི་རེད། ད་འདི་སྒྲ་དང་བརྙན་གཉིས་ཀ་ཁ་ཁ་འགལ་སྟངས་རེད། འོ་དེ་མོ་ཟིག་རེད།